སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་20་དང་། ཕྱི་ལོ་2016་ལོའི་ཟླ་བ་10པའི་ཚེས་པ་20་གཟའ་ཕུར་བུ་རེད། དེ་རིང་གི་ལས་རིམ་ནང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཅེཀ་གི་གྲོས་ཚོགས་གོང་མའི་འཐུས་མི་ཁག་ཅིག་དང་མཇལ་འཕྲད་མཛད་པ་དང་། ས་གནས་མང་ཚོགས་ལ་བཀའ་སློབ་སྩལ་འདུག་ཡོ་རོབ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་བསྡུ་སྐོང་གནང་འདུག་རྒྱ་བལ་འབྲུག་གསུམ་ནང་གནས་འཁོད་ས་གནས་འགོ་འཛིན་རྣམ་པས་འཛིན་སྐྱོང་ཚོགས་ཆེན་ཐེངས་11པ་དང་འབྲེལ་ནང་སྲིད་བཀའ་བློན་མཆོག་ལ་བཅར་འདྲི་ཞུས་པའི་ལས་རིམ་ཞིག་གཟིགས་འབུལ་ཞུ་གི་ཡོད། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཚེས་པ་20་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཙོ་གཞོན་པས་དབུས་པའི་འཐུས་མི་དང་སྐུ་ཚབ་མི་སྣ་48་ཙམ་དང་མཇལ་འཕྲད་མཛད་ཡོད་པ་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁོང་རྣམ་པར་བཀའ་སློབ་སྩལ་བའི་སྐབས་རང་གི་ལངས་ཕྱོགས་བརྟན་པོར་བཟུང་དགོས་པ་དང་། དེ་ལྟར་གནང་ཚེ་རང་བཞིན་གྱིས་མི་དྲང་བདེན་ཞིག་ཆགས་རྒྱུ་ཡིན་པ་དང་། དྲང་བདེན་ནི་བདམས་ཐོན་ཆབ་སྲིད་མི་སྣ་ཞིག་གི་ཡོན་ཏན་གཙོ་བོ་ཞིག་ཆགས་ཀྱི་ཡོད་ཅེས་ལམ་སྟོན་མཛད་འདུག་དེ་བཞིན་རང་རྒྱུད་ཀྱི་ཤེས་རབ་བེད་སྤྱོད་བཏང་བ་བརྒྱུད་རང་གི་སེམས་རྒྱུད་ནས་ཁོང་ཁྲོ་དང་ཕྲག་དོག་རང་གཅེས་འཛིན་གྱི་བློ་སོགས་མེད་པ་བཟོས་ཏེ། བྱམས་བརྩེ་ཉམས་ལེན་དང་གཞན་ཕན་སྒྲུབ་ཐབས་བྱ་དགོས་པ་བཀའ་སྩལ་འདུག་ཡང་Forum་2000་གྱི་བགྲོ་གླེང་ཚོགས་འདུའི་ཐོག་ལ་ལྷན་ཞུགས་མཛད་པའི་ཐུགས་ཀྱི་མྱོང་བའི་སྐོར་བཀའ་སློབ་སྩལ་བའི་སྐབས་སུ། དེ་འདྲའི་བགྲོ་གླེང་ཚོགས་འདུའི་ཐོག་ལ་རྩོད་རྙོག་ཅན་གྱི་ཡུལ་གྲུ་ཁག་ནས་སློབ་ཕྲུག་རུ་ཁག་དེ་འདྲ་མགྲོན་འབོད་གནང་ཐུབ་ཚེ། བགྲོ་གླེང་གཏིང་ཟབ་པ་དང་ཕན་འབྲས་ཆེ་བ་ཡོང་རྒྱུ་ཡིན་པའི་དགོངས་ཚུལ་བཏོན་གནང་འདུག་དེ་ནས་ས་གནས་མང་ཚོགས་2500་ཙམ་ལ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་གསུམ་པོ་ངོ་སྤྲོད་མཛད་པ་དང་། བྱམས་བརྩེ་ཉམས་ལེན་བྱེད་ཕྱོགས་སོགས་དང་འབྲེལ་ཁོང་ཚོའི་དྲི་བར་བཀའ་ལན་མཛད་འདུག ༧གོང་ས་མཆོག་གིས་ཅེཀ་མང་ཚོགས་ངོས་ནས་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་གནང་དང་གནང་བཞིན་པར་བོད་མི་ཡོངས་ཀྱི་ཚབ་གནང་སྟེ་ཐུགས་རྗེ་ཆེ་ཞུས་གནང་འདུག་ཉེ་ལམ་ཕྱི་ཚེས་18་ཉིན་སྦེལ་ཇམ་གྱི་རྒྱལ་ས་སྦ་ར་སིལ་ནང་ཡོ་རོབ་གྲོས་ཚོགས་འཐུས་མི་ལས་གྲུབ་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་བསྡུ་སྐོང་གནང་འདུག་ཚོགས་འདུ་དེའི་ཐོག་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་མཱན་མཆོག་གིས་དབུས་ཡོ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་སཱ་བ་ཤོ་གོར་དང་། ལཱ་སི་ལོ་ཀྲོ་ཀིཤ་རྣམ་གཉིས་དང་། གཞན་ཡང་གྲོས་ཚོགས་འཐུས་མིར་ཕྱག་རོགས་ཞུ་མཁན་ལས་བྱེད་པ་མི་གྲངས་15། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྦ་ར་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་དང་། དོན་ཁང་གི་འབྲེལ་ཡོད་ལས་བྱེད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་བཅས་མཉམ་ཞུགས་གནང་འདུག་ཚོགས་འདུའི་གྲོས་གཞི་གཙོ་བོ་མ་འོངས་ཡོ་རོབ་གྲོས་ཚོགས་སུ་བོད་ཀྱི་གནད་དོན་ཤུགས་ཆེ་བ་དང་ནུས་པ་ལྡན་པ་གླེང་སློང་ཡོང་ཐབས་སོགས་ཀྱི་ཐོག་ལ་བཀའ་བསྡུར་བྱུང་ཡོད་པ་རེད་འདུག་ཚོགས་གཙོ་སྐུ་ཞབས་ཐོ་མཱས་མཱན་མཆོག་གིས་ཉེ་ལམ་སྦ་ར་སིལ་དུ་གྲོས་ཚོགས་འཐུས་མི་ཁག་ཅིག་ནས་༧གོང་ས་མཆོག་དང་མཇལ་འཕྲད་དང་། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་བཅས་དང་འབྲེལ་བའི་ལས་བསྡོམས་སྙན་སྒྲོན་གནང་བ་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཀྲོ་ཀིཤ་དང་ཤ་གོར་རྣམ་གཉིས་ནས་ཀྱང་རང་ཉིད་ནས་བོད་དོན་དང་འབྲེལ་བའི་ལས་རིམ་འདྲ་མིན་ཐོག་ལ་མཉམ་ཞུགས་ཐུབ་པ་བྱུང་ཡོད་སྐོར་གསུངས་ཤིང་། ཚོགས་པའི་ནང་འཛུལ་ཞུགས་གྲོས་ཚོགས་འཐུས་མི་ཡོངས་ནས་བོད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པའི་ཁས་ལེན་གནང་འདུག་ཡང་གྲོས་ཚོགས་འཐུས་མི་སྐུ་ཞབས་ཀྲིས་ཊན་ཌེན་པ་རེཊ་མཆོག་གིས་བོད་དོན་ཐོག་ལ་མུ་མཐུད་ནས་རྒྱབ་སྐྱོར་གྱིས་གྲོས་ཚོགས་སུ་གླེང་སློང་ཡོང་ཐབས་གནང་རྒྱུ་ཡིན་པ་ཡང་གསུངས་འདུག་གྲོས་ཚོགས་འཐུས་མི་ཁོང་ནི་ཟླ་བ་སྔོན་མའི་ནང་སྦ་ར་སིལ་ནང་༧གོང་ས་མཆོག་དབུ་བཞུགས་ཐོག་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དབུ་འབྱེད་སྐབས་སུ་གཏམ་བཤད་གནང་མཁན་གཅིག་ཡིན་པ་རེད། རྒྱ་བལ་འབྲུག་གསུམ་ནང་གནས་འཁོད་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་11པ་མཇུག་སྒྲིལ་ཡོད་པ་རེད། ཚོགས་ཆེན་དེ་དང་འབྲེལ་བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་ལ་བཅར་འདྲི་ཞུས་པ་ཞིག་གཟིགས་འབུལ་ཞུ་གི་ཡིན། ད་བཞུགས་སྒར་རྡ་རམ་ས་ལ་ལ་ཅིག་ད་འདས་པའི་ཉི་མ་ཁ་ཤས་ནས་བྱས་ཨ་ནི་ནང་སྲིད་ལས་ཁུངས་ཀྱི་གོ་སྒྲིག་གི་འོག་ལ་ཨ་ནི་རྒྱ་བལ་འབྲུག་གསུམ་དུ་གནས་པའི་ཨ་ནི་ས་གནས་འགོ་འཛིན་རྣམ་པའི་གི་ཨ་ནི་འཛིན་སྐྱོང་ཚོགས་ཆེན་ཐེངས་11པ་དེ་འདུག་གནང་བཞིན་པ་རེད། འདི་དང་འབྲེལ་བྱས་ད་ང་ཚོ་ད་རིང་ཨ་ནི་བཅར་འདྲི་ཞུ་ཡུལ་དེ་ཨ་ནི་དཔལ་ལྡན་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་ལགས་ཆགས་བསྡད་ཀྱི་ཡོད། ཁོང་ལ་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ད་སྐུ་ངོ་མཛད་བྲེལ་ཆེན་པོ་དེ་འདྲ་འདྲ་ཞིག་ཡོད་རེད། ཡིན་ནའི་ལས་ཅིག་ང་ཚོས་ཀྱི་དེ་ལ་ཨ་ནི་དུས་ཚོད་བཏང་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། འདི་དང་འབྲེལ་བྱས་ད་ངས་དྲི་བ་ཐོག་མ་ཞུ་ཡས་དེ་དེ་ཡིན་གོ། ད་ད་ནས་འཛིན་སྐྱོང་ཚོགས་ཆེན་འདིའི་ནང་ལོགས་ལ་ཅིག་བཀའ་བསྡུར་གཙོ་བོ་ག་རེ་ཐོག་ལ་བྱུང་ཡོད་ཅིག་ངོ་སྤྲོད་ཞིག་གནང་རོགས་གནང་དང་། རྩ་བའི་ད་རིང་འདི་རེད། ད་ང་ཚོ་བར་ལམ་སྤྱིར་བཏང་བྱས་ན་ལོ་17་ནང་ལ་མ་གཏོགས་ཅིག་ཚོགས་འདུ་ཚོགས་ཡག་འཆར་གཞི་ཟེར་ག་མ་རེད། བྱས་ད་ད་ལོ་ན་ནིང་2015འི་ནང་ལ་ཡ་ས་གནས་འགོ་འཛིན་གྱི་ཚོགས་ཆེན་ཐེངས་10པ་དེ་ཚོགས་པ་རེད། ད་2017་ནང་ལ་ཚོགས་ཡ་དེ་རེད། ད་ད་ལོ་ཨ་ནི་བཀའ་བློན་རྣམ་པ་ཚང་མ་གསར་པ་བྱས། ཡིན་དུས་སྒང་ལ་ཡ་ཨ་ནི་མ་འོངས་ད་གང་ལྟར་བཀའ་ཤག་གི་ལོ་ལྔའི་རིང་ལ་ཡ་ལས་དོན་བྱེད་ཕྱོགས་ཐོག་ལ་ཡ་ས་གནས་འགོ་འཛིན་ཚང་མ་གཅིག་ཚོགས་ཐུབ་ན་ཡག་པོ་འདུག་ཞེས་དགོངས་འཆར་ཕེབས་པ་ཡིན་དུས། ཨ་ནི་གློ་བུར་ཐོལ་རྒྱག་བྱས་བྱས་ང་ཚོ་ད་རིང་ཚོགས་འདུ་འདི་སྐོང་ཚོགས་ཞུས་བཞག་པའི་གནས་སྟངས་གཅིག་རེད། ད་འདིའི་ནང་ལ་གཙོ་ཆེ་ཤོས་གཅིག་དོན་ཚན། ང་ཚོ་གྲོས་གཞི་དོན་ཚན་ཁག་ལྔ་ཙམ་ཞིག་ཡོད་རེད། དང་པོ་དེ་ད་གཙོ་བོ་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ། སྒོས་སུ་ཅིག་ད་ད་ལྟ་ང་ཚོ་ད་རྒྱ་གར་ནང་སླེབས་བྱས་ལོ་60་ཟམ་པ་ཟིན་ཅིག་འགོར་གྱི་ཡོད་རེད། ད་དེའི་རིང་ལ་ཡ་མི་རབས་རྒན་པ་ཚོའི་ཐོག་ནས་ཡ་སྐུ་ལས་བཏང་མ་སོང་ན་ཧ་ལས་པའི་ཤུགས་ཆེན་པོ་བསྐྱོན་བཞག་པའི་གི་ལས་དོན་གྱི་གྲུབ་འབྲས་འདི་མ་འོངས་ད་མི་རབས་གསར་པ་ཚོའི་ཐོག་ནས་ཡ་རྒྱུན་མཐུད་བྱས་ནས་ད་ལས་ཀ་མུ་མཐུད་འགྲོ་དགོས་ཀྱི་ཡོད་དུས། ད་འདིའི་བྱེད་ཕྱོགས་ཐོག་ལ་ཡ་ང་ཚོ་བསམ་ཚུལ་ག་རེ་ག་རེ་ག་རེ་ཡོད་རེད། དེའི་ཐོག་ལ་བཀའ་བསྡུར་གཅིག་གནང་བ་རེད། གཉིས་པ་དེ་ཡ་ད་བར་ལམ་2014་བྱས་ནས་ཡ་ད་བཀའ་ཟུར་སྐུ་ངོ་རྒྱ་རི་སྒྲོལ་མ་ལགས་ནང་སྲིད་བཀའ་བློན་གནང་བའི་སྒང་ལ་ཡ་གཙོ་བོ་ཐུགས་འགན་བཞེས་པའི་ཐོག་ནས་ཡ་ནང་སྲིད་ལས་བྱེད་ཆེ་ཕྲ་ཚང་མས་ཀྱི་དཀའ་ལས་བརྒྱབ་བྱས་བྱས་ན་ག་ད་2014་གི་བོད་མི་ཚོ་ལ་ཡ་མཐུན་རྐྱེན་སྦྱོར་སྤྲོད་བྱེད་ཡག་གི་སྲིད་བྱུས་ཅིག་གཏན་འབེབས་བཟོས་ཐུབ་ཡོད་རེད། སྲིད་བྱུས་འདི་ཚོའི་རིགས་དེ་ད་གང་ལྟར་ཧ་ལས་པའི་གནད་འགག་ཆེན་པོ་ཞིག་ང་ཚོས་བརྩི་བསྡད་ཀྱི་ཡོད་རེད། ད་སྲིད་བྱུས་གཏན་འབེབས་གང་བཟོས་བཞག་པ་དེ་གཅིག་གོ་ཡིག་ཆའི་ནང་བླུགས་བཞག་བཟོ་ལྟ་མ་ཡིན་པ་ཞིག་བྱས་ནས། འདི་ད་ནང་གི་དོན་དག་ག་རེ་ག་རེ་ག་རེ་འཁོད་ཡོད་རེད། ཤེས་ཡོན་གྱི་ཐོག་ལ་ག་རེ་རོགས་པ་བྱས་ཡོད་རེད། འཕྲོད་བསྟེན་གྱི་ཐོག་ལ་ག་རེ་ཡོད་རེད། མི་མང་གི་བདེ་སྡུག་ཐོག་ལ་ག་རེ་གཟིགས་སྐྱོང་གནང་ཡ་ཡོད་རེད། ད་དེ་ཚོ་རེད་དེ་བོད་མིའི་སྒྲིག་འཛུགས་ཁོ་རང་རང་ནང་ལ་ཡང་དགོས་མཁོ་ཡོངས་སུ་རྫོགས་པ་ད་སྲིད་བྱུས་དེའི་ནང་ལ་གསལ་བསྡད་ཡོད་རེད། ད་སྲིད་བྱུས་གང་གཏན་འབེབས་བྱས་བཞག་པ་དེ་ད་ལག་ལེན་འཁེལ་དགོས་ཀྱི་ཡོད་དུས། ས་གནས་སོ་སོའི་ཐོག་ནས་ད་ལྟ་བར་དུ་ད་སྲིད་བྱུས་གཏན་འབེབས་བཟོས་ནས་ལོ་གཅིག་ལྷག་ཙམ་ཕྱིན་ཡོད་རེད། ད་ལྟ་བར་དུ་ད་ལག་ལེན་ག་རེ་ག་རེ་འཁེལ་ཡོད་རེད། དཀའ་ངལ་ག་རེ་ག་རེ་ག་རེ་འཕྲད་ཀྱི་ཡོད་རེད། ཅེས་ད་ས་གནས་ནས་ཡར་ལས་ཀ་ལས་བྱས་ནས་ལས་དོན་མ་འགྲུབ་པའི་དཀའ་ངལ་འཕྲད་བཞག་པ་དེ་དབུས་ལ་ཡར་སྙན་སེང་ཞུ་རྒྱུ་འདྲ་བྱུང་ཡོད་རེད་ཡོད་མ་རེད། ཅེས་ད་དེ་འདྲའི་ཐོག་ལ་ཡར་བཀའ་བསྡུར་གནང་བྱས་བྱས་ནས་ད་འདི་ཚད་དང་ལྡན་པ་ཞིག་ཕར་ལག་ལེན་འཁེལ་ཐུབ་ཡག་གི་གྲོས་གཞི་གཅིག་དེ་རེད། ད་གསུམ་པ་དེ་དེ་རེད། ད་བཀའ་ཤག་སྐབས་15་པའི་གི་དམིགས་ཚད་ཅིག་ཟིན་ཡོད་རེད། ལྔ་དང་50་ཟེར་ཡ་ཅིག་ད་བཀའ་ཤག་ལོ་ལྔའི་རིང་ལ་ཡ་མ་འོངས་ང་ཚོ་ད་ཅིག་རྒྱ་གར་ནང་ལ་ཡ་ལོ་40་50་བསྡད་དགོས་ཡ་གི་གནས་བབ་ཅིག་བསྐྱར་དུ་ཆགས་པ་ཡིན་ན། ད་དེའི་རིང་ལ་ཡ་ལོ་ལྔའི་ནང་ལ་འཆར་གཞི་ག་རེ་ག་རེ་ག་རེ་འདིང་གི་རེད། 50འི་ནང་ལ་བྱེད་སྒོ་ག་རེ་ག་རེ་ག་རེ་ཡོད་རེད། ད་དེ་འདྲའི་ཐོག་ལ་ཡ་ཨ་ནི་ས་གནས་སོ་སོའི་གི་ཐོག་ནས་ཡ་ད་གྲ་སྒྲིག་འདྲ་ག་རེ་ག་རེ་ག་རེ་གནང་དགོས་ཀྱི་ཡོད་རེད། དེ་འདྲའི་ཐོག་ལ་ཡ་དོན་ཚན་གཅིག་རེད། བཞི་པ་དེ་འདྲ་ཡ་ད་དབུས་དང་ཕྱོགས་མཐའ་གཉིས་ཀྱི་བར་དུ་ལ་ཡ་ད་ང་ཚོའི་གི་ག་འདྲ་ས་གནས་ཀྱི་ལས་དོན་བྱེད་ཕྱོགས་འགྲིག་མ་འགྲིག་དེ་ཚོའི་རིགས་དེ་འགྲིག་གི་མི་འདུག་ཟེར་བྱས་ནས་ད་ག་འདྲ་བཤད་ཡ་བྱེད་དང་། ཡང་ས་གནས་ནས་ཡ་དབུས་ཀྱི་ལས་སྟངས་ལས་ཀ་བྱེད་སྟངས་འདྲ་དེ་ཚོ་འགྲིག་མ་འགྲིག་གི་ད་དགེ་སྐྱོན་འདྲ་གསང་དགོས་ཡ་ག་རེ་ག་རེ་ག་རེ་ཡོད་རེད། དེ་འདྲའི་ཐོག་ལ་ཡ་འཛིན་སྐྱོང་ཚགས་ཚུད་རུ་བཏང་ཡག་གི་ཐོག་ལ་ཡ་ད་དགོངས་འཆར་འདྲ་ག་རེ་ཡོད་རེད། ཞེས་བྱས་ནས་ད་གཙོ་བོ་དེ་འདྲའི་འདྲ་ཞིག་རེད། ཨ་ནི་ཅིག་ད་ད་ལྟའི་བཀའ་ཤག་གི་ངོས་ནས་གཞིས་ཆགས་སྲ་བརྟན་ཐོག་ལ་ཡང་ཤུགས་སྣོན་ཅིག་བསྐྱོན་བསྡད་ཀྱི་ཡོད་རེད། བྱས་ཙང་ད་ད་ལྟ་བར་དུ་ཨ་ནི་སྤྱི་བཏང་ནས་ད་གཞིས་ཆགས་སྲ་བརྟན་ཟེར་ཡ་དེ་ང་ཚོ་གིས་ད་ཅིག་ག་འདྲ་འདྲ་ཅིག་གོ་དགོས་ཡོད་རེད། འདིའི་སྐོར་འགྲེལ་བརྗོད་ཅིག་གནང་རོགས་གནང་། ད་གཞིས་ཆགས་སྲ་བརྟན་ཟེར་ཡ་དེ་ད་གཙོ་ཆེ་ཤོས་གྲོས་ཚོགས་ནང་ལ་ག་རེ་ཟེར་དགོས་རེད། བཀའ་མོལ་སྔ་ཕྱི་བྱུང་བ་རེད། མི་སྲ་བརྟན་ཡོང་བ་ལས་སྔོན་ལ་ས་དེ་སྲ་བརྟན་དགོས་ཀྱི་ཡོད་རེད། ས་སྲ་བརྟན་མེད་པ་ཡིན་ན་ནི་མི་སྲ་བརྟན་ཡོང་ཐུབ་ཡ་ཡོད་མ་རེད། ཡིན་དུས་ད་དཔེར་ན་ད་ལྟ་གཞིས་ཆགས་ཁག་ད་ཨོ་རི་ས་དེ་བར་ལམ་ལོ་གཅིག་ལྷག་ཙམ་ཅིག་གོང་ནས་ཨ་ནི་ཡུལ་མི་གི་རྙོག་དྲ་རེད་ཅིག་དེ་འདྲའི་མང་པོ་ཞིག་རྐྱེན་པས་ཀྱི་རྒྱ་གར་གཞུང་ལ་ཡང་སྔ་ཕྱི་ཞུ་གཏུག་ཅིག་བྱས་ནས་ད་ཨོ་རི་ས་གི་ཞིང་པའི་གི་ས་ཆ་དེ་ཚོའི་རིགས་དེ་ད་ཨེ་ཀར་60་ཙམ་ཞིག་གི་ད་ཐག་མ་ཆོད་འདུག་ལྷག་བསྡད་ཡོད་རེད་མ་གཏོགས་དེ་བྱིངས་དེ་ཚང་མ་ས་རྡོ་ལག་འཛིན་ཟེར་ཆ་ཚང་མངའ་སྡེ་གཞུང་གིས་གནང་གྲུབ་པ་རེད། ད་ལྷོ་ཕྱོགས་གཞིས་ཆགས་ཁག་དེ་ཚོའི་རིགས་དེ་དཀའ་ངལ་ཞེ་དྲག་ཆེན་པོ་རེད། གཞིས་ཆགས་ཚུགས་ནས་ལོ་ཕལ་ཆེར་ད་60་ཟིན་འགྲོ་གི་ཡོད་རེད། ཐོག་མའི་གི་བོད་མི་ཚོ་གཞིས་ཆགས་སའི་གི་ས་ཆ་དེ་ཤིང་ནགས་ལས་ཁུངས་ཀྱི་ས་ཆའི་ནང་ཆགས་བསྡད་ཡོད་རེད། ད་ཤིང་ནགས་ལས་ཁུངས་ནང་ལ་ཡང་ཆགས་བསྡད་པའི་ས་ཆ་དེ་ཤིང་ནགས་ཀྱི་ཁྲིམས་གཞི་དམ་པོ་ཞེ་པོ་ཞིག་བཟོས་པ་རེད། ད་70་དོན་གྲངས་དང་པ་ནས་ཡང་ཤིང་ནགས་ཀྱི་ཁྲིམས་གཞི་དེ་ཞེ་པོ་ཞིག་དམ་པོ་བཟོས་པའི་གི་རྗེས་ལ་ཡང་ང་ཚོས་ཐོག་མར་ཤིང་ནགས་ནང་ལ་ཡོད་ཤིང་ནགས་ཀྱི་ས་ཆའི་སྒང་ལ་གཞིས་ཆགས་བསྡད་དེ་ཤིང་ནགས་ས་ཆ་མ་ཡིན་པ་ཅིག་གི་ཐོག་ལ་ཕར་མིང་བསྒྱུར་བྱེད་དགོས་རེད་དེ་དེ་བྱེད་མ་ཐུབ་པ་བྱས། ཨ་ནི་མི་ཚང་མ་ཅིག་ད་སྣང་བ་འདྲ་ཞིག་དག་བྱེད་བཞིན་འདུག་སེ་ལྷག་བསྡད་ཤག་ད་བར་ལམ་ང་ཚོའི་གི་བར་ལམ་ལོ་ད་གསུམ་ཙམ་ཅིག་རེད། གསུམ་བཞི་ཅིག་གོང་ནས་ད་གང་ལྟར་ས་ཆ་འདི་གནས་བབ་འདི་སྤུས་དག་པོ་ཞིག་བཟོས་མ་ཐུབ་པ་ཡིན་ན། མ་འོངས་པ་ལ་ཡང་ད་ལྟ་བཀའ་ཤག་སྐབས་15འི་གི་ལྔ་དང་50འི་གི་འཆར་གཞི་དེའི་གི་ཐོག་ནས་ཡང་མ་འོངས་གལ་སྲིད་ང་ཚོ་རྒྱ་གར་ལ་ཡུན་རིང་ཙམ་བསྡད་དགོས་ཡ་བཟོ་འདྲ་ཆགས་པ་ཡིན་ན། བསྡད་ས་ད་ལྟ་ང་ཚོའི་གི་ས་ཆ་གང་ཡོད་བསྡད་པ་དེའི་སྒང་ལ་བསྡད་རྒྱུ་རེད་མ་གཏོགས་དེ་ལས་ལྷག་གི་ཨ་ནི་ འཇིག་རྟེན་གསར་པ་ཅིག་ནང་ལ་ཕར་ཡུལ་སྤོས་བྱས་འགྲོ་ས་ག་གེ་ཡོད་མ་རེད། དེ་ཡིན་དུས་ད་ད་སྔ་གནང་བཞག་པའི་གི་ཡིག་ཆ་འདི་ཚོའི་རིགས་འདི་ག་ད་རྒྱ་གར་གཞུང་ལ་ཡ་ཞུ་གཏུག་ཅིག་བྱས་ནས་ད་འདི་སོ་སོའི་ལག་པ་ལ་ཡ་འདི་ས་ཆ་འདི་ང་གང་བེད་སྤྱོད་བྱེད་ཡ་གི་བདག་དབང་ངའི་རྩ་ལ་ཡོད་ཟེར་ཡ་ཅིག་གི་ད་དཔེར་ན་ཁྲིམས་ལ་ཡ་གནས་ཚུལ་ཞིག་ཐུག་པ་ཡིན་ན་ཁྲིམས་ནང་ལ་ཡ་ད་དཀར་པོ་ནག་པོ་གི་ཐག་གཅོད་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་མནའ་སྐྱེལ་དུ་ཚུགས་དང་ངུས་ཅིག་བྱས་ནས་ཁོ་བདེན་པ་ཐོབ་ཡ་ག་ཡོད་མ་རེད། ད་འདི་འདྲ་ཡིན་དུས་སྒང་ལ་ཡ་བར་ལམ་ད་ག་ད་ང་ཚོ་གི་ཨང་དང་པོ་འདི་ད་ལྷོ་ཕྱོགས་ནས་གཞིས་ཆགས་རྒྱ་ཆེ་ཤོས་རེད། གཞིས་ཆགས་ཁག་ལྔའི་ནང་ལ་ཕལ་ཆེར་ཨེ་ཀར་བསྡོམས་པ་ཡིན་ན་ད་ཨེ་ཀར་17000་ཕལ་ཆེར་500་ཙམ་ཞིག་ཡོད་རེད། ད་འདི་འདྲའི་གཅིག་གི་གནས་བབ་འདི་སྲ་བརྟན་ཞིག་བཟོས་མ་ཐུབ་པ་ཡིན་ན་ཨ་ནི་མི་སྲ་བརྟན་ཡོང་ཐུབ་ཡ་མེད་པ་ཡིན་དུས་ད་འདི་ཚོའི་རིགས་འདི་བར་ལམ་ཞིང་ནགས་ལས་ཁུངས་རེད། ད་ནང་བཞིན་ཁྲལ་བསྡུ་ལས་ཁུངས་ད་ལྟ་རེ་ཝེ་ནིའུ་གི་ཁོ་རང་ཚོ་ཡིག་ཚང་རེད་ཅིག་དེ་ཚོ་ཐོག་ལ་ད་སྔ་ཕྱི་ཚོགས་འདུ་མང་པོ་ཚོགས་པ་རེད། ཚོགས་པའི་གི་མཐའ་མའི་གི་གྲུབ་འབྲས་དེ་ད་ད་ལྟ་གང་ལ་གང་འཚམ་སོན་ཞིག་བྱས་ནས་ད་སྔོན་མའི་གི་ས་ཆ་དེ་ཤིང་ནགས་ལས་ཁུངས་རང་གི་མིང་ཐོག་ལ་ཡ་ད་ཚུར་མིང་བསྒྱུར། ཤིང་ནགས་དེ་ཤིང་ནགས་མ་ཡིན་པའི་ས་ཆ་ཅིག་ཐོག་ལ་མིང་བསྒྱུར་བྱེད་ཡ་ལ་ཡ་ཁྲིམས་ཀྱི་འགྲོ་སྟངས་དེ་དཔེ་མ་སྲིད་རྙོག་དྲ་ཚ་པོ་རེད་ཤག་བར་ལམ་ང་ཚོ་ཚུར་རེ་ཝེ་ནིའུ་ཌི་པཱརޓ་མེནཊ་མིང་ཐོག་ལ་ཚུར་ས་ཆ་དེ་མིང་བསྒྱུར་བྱེད། འདི་དབུས་བོད་མིའི་སྒྲིག་འཛུགས་ཚོགས་པའི་གི་སྒྲིག་འཛུགས་ཀྱི་མིང་ཐོག་ལ་ཡ་ཚུར་མིང་བསྒྱུར་བྱེད་ལིས་སྤྲད། ང་ཚོའི་གི་ད་ལྟའི་གི་ད་སུས་བདག་པོ་བརྒྱབ་སྡོད་ན་དེའི་མིང་ཐོག་ལ་ཕར་སབ་ལིས་བྱེད་ཡ་གི་དེ་འདྲའི་ལས་གཞི་ཅིག་བསམ་བློ་བཏང་པ་རེད། རེད་དེ་ད་འདི་ཤིང་ནགས་ལས་ཁུངས་དེ་ཤིང་ནགས་ཀྱི་ས་ཆ་དེ་ཤིང་ནགས་མ་ཡིན་པའི་གི་ལས་དོན་ཅིག་ཐོག་ལ་ཡ་མིང་བསྒྱུར་བྱེད་ཡ་དེ་ཁྲིམས་རང་གི་ཐོག་ནས་ཡ་འགྲོ་སྟངས་དཔེ་མ་སྲིད་མགོ་རྙོག་པོ་དུས་ཚོད་འགོར་ཡ་དེ་འདྲ་ཡིན་དུས་སྒང་ལ་ད་སྟབས་བདེ་ཤོས་དེ་ད་ལྟ་བོད་མིའི་གཞིས་ཆགས་སའི་ས་ཆ་གང་ཡིན་པ་དེ་བདག་དབང་དེ་ཤིང་ནགས་ལས་ཁུངས་རང་བྱེད། སྤྱི་བཏང་བྱས་ན་ཌི་ནོ་ཊི་ཕའི་བྱེད་དགོས་ཀྱི་ཡོད། ད་ཌི་ནོ་ཊི་ཕའི་བྱེད་དགོས་ཡ་ཆགས་པའི་གནས་སྟངས་ཆགས་པ་ཡིན་ན་ད་དེ་ཚོ་ཀེ་སི་རིགས་དེ་ཕལ་ཆེར་ཧའི་ཀོར་དང་སུ་པྲིམ་ཀོར་དུ་བ་ལ་འགྲོ་དགོས་ཡ། ད་དེ་འདྲའི་གི་ཁྲིམས་ཁང་ནང་ལ་ཡ་ཅིག་ས་ཆའི་སྐོར་ཅིག་སླེབས་ཚར་སོང་ན་ཨ་ནི་མི་ཚང་མ་གཏོང་ཚར་ནས་ཁ་མཆུ་ཐག་མ་ཆོད་ལྷག་བསྡད་ཡ་གི་གནས་ཚུལ་དེ་འདྲའི་མང་པོ་ཡོང་པ་ཡིན་དུས་ད་དེ་འདྲའི་མ་དགོས་པ་བྱས་བྱས་ན་ས་ཆའི་བདག་དབང་དེ་ཆ་ཚང་ཤིང་ནགས་ལས་ཁུངས་བྱེད། ཤིང་ནགས་ལས་ཁུངས་ཀྱི་ས་ཆ་གང་ཡོད་བསྡད་པ་དེ་ཆ་ཚང་རེ་ཝེ་ནིའུ་ཌི་པཱར་མེནཊ་ལ་ཡ་ཚུར་བོད་མི་ཚོ་ཇི་སྲིད་རྒྱ་གར་ནང་ལ་ནམ་གནས་བར་དུ་བོད་མི་ཚོ་བེད་སྤྱོད་བྱེད་ཆེད་དུ་ཡིན་ཟེར། ད་ཡིག་ཆ་དེ་ཚོ་རིགས་དེ་ཆ་ཚང་གནང་གྲུབ་པ་རེད། ཆ་ཚང་གཏན་འཁེལ་ཞིག་བྱས་ནས་ད་ད་ལྟ་ལེའུ་གཅིག་ག་རེ་བསྡད་བསྡད་ཡོད་རེད་ཟེར་ན། ད་གཞིས་ཆགས་དེ་60་གྲངས་ནང་ནས་འགོ་ཚུགས་པ་རེད། སྐབས་དེ་དུས་ནང་ལ་ཡ་ཁྱིམ་ཚང་དང་པོའི་གི་ཀེམ་དང་པོའི་གི་ཁྱིམ་ཚང་ཁང་ལེན་དང་པོའི་ནང་ལ་མི་སུ་སུ་སུ་ཡོད་རེད། དོན་གྲུབ་པ་སངས་ད་སུ་ཡོད་པ་ཡིན་ནའི་ད་ད་ལྟ་སུ་བསྡད་བསྡད་ཡོད་རེད། མི་ག་ཚོད་ཡོད་རེད། སོང་ཙང་འདི་གཉིས་ཀྱི་བར་དུ་ལ་ཡ་ད་ལོ་50 60འི་ནང་ལ་ཁྱད་པར་ཞེ་པོ་ཕྱིན་བསྡད་ཡོད་རེད། སོང་ཙང་ད་རྒྱ་གར་གཞུང་ལ་ཡ་ད་ལྟ་དངོས་ཡོད་ཀྱི་ཕ་གི་ཁང་པ་དེའི་ནང་ལ་ཡ་དེ་སྔ་སུ་བསྡད་ཡོད་རེད། ད་ཆ་སུ་ཡོད་རེད། དེའི་གི་མི་དེ་གཅིག་གི་མིང་དང་ལོ་རྒྱུས་དེ་ཆ་ཚང་ད་ག་འདྲ་བར་ལམ་ཌི་སི་ཊིག་མངའ་སྡེ་སོ་སོའི་རྫོང་ཁོངས་སོ་སོའི་ནང་ལ་ཡ་རྫོང་དཔོན་གྱི་དབུ་བཞུགས་ཐོག་ལ་ཡ་ཚོགས་ཆུང་རེ་རེ་བཙུགས། ཚོགས་ཆུང་དེའི་གི་ཐོག་ནས་ཡ་ད་ཁྱིམ་ཚང་སོ་སོའི་ནང་ལ་ཞིབ་འཇུག་བྱེད་བྱས་ནས་དེ་ཐོ་དེ་ཆ་ཚང་ད་རྫོང་སྡེ་ལས་ཁུངས་ལ་ཡ་ཕུལ། རྫོང་སྡེ་ལས་ཁུངས་ལ་ཕུལ་ཚར་བའི་རྗེས་ལ་རྫོང་སྡེ་ལས་ཁུངས་ཁོ་རང་ཚོས་གི་ད་མཐའ་མའི་ཨ་ནི་ས་ཐོ་ལག་འཛིན་ཟེར་དེ་སྤྲད་དེ་འགོ་ཚུགས་ཡ་གི་ད་ལྟ་ད་གནས་བབ་ད་ལྟ་འདི་གང་དེ་ལྷག་བསྡད་ཡོད། སོང་ཙང་ད་ག་ཕྱི་ནས་སྤྱི་ཟླ་11་ནང་ཁུལ་ལ་ཡ་ཕལ་ཆེར་ང་ཚོ་ད་ལྷོ་ཕྱོགས་ཀྱི་ས་ཐོ་ལག་འཛིན་སྤྲད་དེ་ཧ་ལམ་ད་འགོ་ཚུགས་ཡ་གི་གནས་སྟངས་ཆགས་བསྡད་ཡོད། སོང་ཙང་ད་དེ་འདྲའི་ཆགས་པ་ཡིན་ན་ཨ་ནི་ས་གོ་སྲ་བརྟན་ཆགས་འགྲོ་གི་རེད། ས་སྲ་བརྟན་ཆགས་པ་ཡིན་ན་ཨ་ནི་གཞིས་ཆགས་མི་ཚོ་རང་བཞིན། ད་དེའི་ཐོག་ལ་ཡ་དེ་སྔ་ཡིན་པ་ཡིན་ན་དཀའ་ངལ་ག་རེ་ཡོད་ཟེར་ན། དེ་སྔ་ང་ཚོའི་སྒང་ལ་ཡ་ས་ཆ་བོགས་མ་བཏང་བཞག་པའི་དེའི་ནང་ལ་ཡ་རྒྱ་གར་གྱི་ཁྲིམས་ནང་ལ་ཡ། ཁང་ས་ཁང་ས་ཁ་ཁ་བཞག་ཡོད་རེད། ལམ་ཁ་འགྲོ་ས་འགྲོ་ལམ་འགྲོ་ལམ་ཁ་ཁ་ཡོད་རེད། སྤུ་གུ་རྩེད་ཐང་རྩེད་ཐང་ཁ་ཁ་ཡོད་རེད། གཞིས་ཆགས་ཁང་པ་བརྒྱབ་ས་ས་ཁང་འདི་ག་ཚད་ཞིག་ཡིན། ཚལ་ཞིང་སྒོ་ར་ཆེད་དུ་འདི་ག་ཚད་ཡིན། ད་ཞིང་ཁ་རང་འདེབས་ལས་བྱེད་ཡ་ཆེད་དུ་ས་ཆ་འདི་ག་ཚད་ཡིན། གཏན་འབེབས་བཟོས་བཞག་པའི་ས་ཆ་འདིའི་སྒང་ལ་ཡ། སོ་ནམ་འདེབས་ལས་བྱེད་ཡ་གི་ཆེད་དུ་སྤྲད་བཞག་པའི་ས་ཞིང་སྒང་ལ་ཡ། སོ་ནམ་གྱི་ལས་དོན་མ་ཡིན་པ་ཅིག་བེད་སྤྱོད་རྩ་བ་རང་ཆོག་གི་ཡོད་མ་རེད། སོང་ཙང་ད་བར་ལམ་ཕྱིས་སུ་ད་ག་འདྲ་སྤྱི་ཚོགས་ཀྱི་ནང་གི་མི་མང་ཚོ་དཔལ་འབྱོར་གནས་སྟངས་ཡག་རུ་འགྲོ་གི་ཡོད་པ་ཡིན་ན་རྒྱུ་མཚན་ཡིན་པ་ཡིན་ན་འདྲ། ཨ་ནི་སྤྱི་ཚོགས་ནང་ལ་ད་ཤེས་ཡོན་ཅན་མང་རུ་འགྲོ་གི་ཡོད་པའི་རྒྱུ་མཚན་ག་རེ་ཡིན་ནའི་ད་ག་འདྲ་ཞིང་ལས་བྱེད་མཁན་དེ་རང་བཞིན་གྱིས་གཞིས་ཆགས་ནང་ཞེ་པོ་ཉུང་རུ་འགྲོ་གི་ཡོད་རེད། དེ་འདྲའི་ཕྱིན་པའི་རྒྱུ་མཚན་ས་ས་ལག་མང་པོ་ཞིག་ལྷག་དེ་འདྲའི་རྒྱུ་མཚན་གྱི་ཐོག་ནས་ཡ་ཨ་ནི་ད་རྒྱ་གར་ནང་ལ་ཡ་བོད་པ་ཙམ་མ་ཡིན་པའི་གི་ཨབ་གྷ་ནི་སི་ཐན། པ་ཀི་སི་ཐན། སི་རི་ལང་ཀ། འབར་མ། ད་སྐྱབས་བཅོལ་ཁོ་རང་ཁེངས་བསྡད་ཡོད་རེད། དེ་ཚོ་ལ་ཡ་བོད་པའི་སྒྲིག་འཛུགས་ཀྱི་སྐྱབས་བཅོལ་གྱི་གནས་བབ་ནང་བཞིན་ཞིག་ས་ཁང་པ་ཆེ་ཞིང་སྒྲིག་འཛུགས་དེ་འདྲ་ཞིག་ཡོད་རེད་པས་ཟེར་ན་དེ་ཧ་ལམ་དཀའ་ལས་ཁག་པོ་རེད། སོང་ཙང་དེ་འདྲའི་ཁ་ཐོར་མི་ཚོ་གིས་ཨ་ནི་བོད་པའི་གི་ས་ཆ་འདེབས་སྐྱོང་བྱེད་མ་ཐུབ་ས་ལྷག་བསྡད་ས་དེ་ཚོའི་སྒང་ལ་ཡ་ས་ཟགས་ཤིག་ཡོང་བ་དང་གཞིས་ཆགས་ཡ་དང་དེ་འདྲའི་གི་ཨ་ནི་ཡུལ་མིའི་རང་བཞིན་དཀའ་ངལ་མང་པོ་ཞིག་འཕྲད་ཡོང་གི་ཡོད་པ་ཡིན་དུས། ད་དེ་ཚོའི་རིགས་དེ་མ་ཡོང་བའི་དོན་དག་ལ་ཡ་བར་ལམ་ང་ཚོ་ད་ད་ལྟའི་གི་རྒྱ་གར་གཞུང་གི་སྲིད་བྱུས་གཏན་འབེབས་བཟོས་བཞག་པ་དེའི་ནང་ལ་ག་རེ་འཁོད་ཡོད་རེད་ཟེར་ན། ད་ས་ཆ་འདེབས་ལས་བྱེད་ཐུབ་ཀྱི་ཡོད་ན་ཁོ་ལེགས་པའི་རང་བཞིན་བྱེད། གལ་སྲིད་མ་ཐུབ་པ་ཡིན་ན་ཨ་ནི་ད་དེའི་ནང་ལ་བོད་པའི་གི་ཅིག་གི་ཆོས་གོམས་གཤིས་རིག་གཞུང་ད་དེ་འདྲའི་གི་ཐོག་ལ་ཡང་མི་མང་གི་འཚོ་རྟེན་དང་ཐད་ཀར་འབྲེལ་བ་ཡོད་པའི་ལས་གཞི་ག་འདྲ་ཅིག་སྒང་ལ་ཡང་ས་ཆ་དེ་བེད་སྤྱོད་བཏང་པ་ཡིན་ན་ད་བཏང་ཆོག་ཡ་ཅིག་བཟོས་ཡོད་རེད། ད་འདི་བཟོས་བཞག་པ་དེ་གི་ད་མ་འོངས་པ་ལ་ཡང་ཨ་ནི་ད་གཞིས་ཆགས་ས་ཆའི་སྒང་ལ་སྟོན་ཐོག་སྐྱེ་གི་མེད་པ་ཡིན་ན། ད་ཕྲ་ལ་ཕྲན་བུ་ཅིག་ཚོང་ཁང་འདྲ་ཆུང་ཆུང་བཙུགས་ཡ་དང་ཟ་ཁང་ཆུང་ཆུང་འདྲ་བཙུགས་བྱས་ཤིང་འཚོ་བ་སྐྱེལ་བྱས་ཡ་དེ་འདྲའི་གི་ད་ག་ད་གུ་ཡངས་རུ་ཞེ་པོ་ཞིག་བཏང་བཞག་ཡོད་རེད། ལགས་སོ། ད་དྲི་བ་མཐའ་མ་དེ་ལ་ད་ཅིག་འདས་པའི་ཉིན་གྲངས་བཞི་ནས་བྱས་བྱས་དེ་འཛིན་སྐྱོང་ཚོགས་ཆེན་དེ་འདུག་སེ་སྐོང་ཚོགས་གནང་བ་རེད། ད་ད་རིང་ཉི་མ་མཐའ་མ་དེ། ད་རིང་ཉི་མ་མཐའ་མ་དེ་འདུག་སེ་ཆགས་ཀྱི་ཡོད་དུས། ད་ད་རིང་གྲོས་ཆོད་གཏན་འབེབས་གནང་དགོས་ཡ་གི་དུས་ཚོད་དེ་ཆགས་ཀྱི་ཡོད་རེད། བྱས་ཙང་ད་གྲོས་ཆོད་གཏན་འབེབས་ནང་ལོགས་ལ་དགོངས་གནད་དོན་ག་རེ་ག་རེ་ཡང་ཡོང་སྲིད་ཀྱི་རེད། ད་དེ་ཚོའི་ནང་ལ་ཡ་སྤྱིར་བཏང་ད་ད་ལྟ་དེ་རེད། དཔེར་ན་ད་བཀའ་ཤག་གི་ཐོག་ནས་ཡ་བར་ལམ་དཔེར་ན་USAID་དང་ཅིག་དེ་ཚོའི་ཐོག་ལ་ཕར་འབྲེལ་མོལ་མང་པོ་ཞིག་གནང་བྱས་ཤིང་། ད་དེ་སྔ་བོད་མིའི་སྒྲིག་འཛུགས་ནང་ལ་ཡ་རྩ་བའི་ཅིག་རོགས་རམ་འདྲ་བྱེད་བསྡད་མཁན་གང་ལ་གང་འཚམ་ཡོད་རེད་དེ། དེ་ག་ཚོད་ཅིག་རླབས་ཆེན་པོ་འདྲ་ཅིག་གནང་ཐུབ་མཁན་ཡོད་མ་རེད། ད་ད་ལོ་ནས་བཟུང་སྟེ་ཕལ་ཆེར་ང་ཚོ་USAID་བརྒྱུད་བྱས་ཤིང་ཨ་རིའི་གཞུང་རང་གི་ཌོ་ལར་ས་ཡ་23་ཙམ་ཞིག་གི་དེ་འདྲ་ཅིག་གནང་ཡག་གི་ད་གང་ལྟར་གན་རྒྱ་དང་ཅིག་དེ་ཚོ་ཆ་ཚང་ས་ཡིག་སྐྱོན་བྱས་ཤིང་ལས་རིམ་ཆ་ཚང་ཞུ་གི་ཁྲིད་པ་རེད། ད་ཕྱི་ཟླ་10་པ་འདིའི་ཟླ་གཞུག་དང་11་ཚེས་ཤར་ཚེ་ནས་ལས་ཀ་ཕལ་ཆེར་ད་ཞིབ་འཇུག་བྱེད་ཡ་དང་དེ་ཚོ་ཧ་ལམ་འགོ་བཙུགས་དགོས་གནས་སྟངས་ཆགས་ཀྱི་ཡོད་རེད། ད་དེའི་རིང་ལ་ཡ་དཔེར་ན་ད་གཞིས་ཆགས་ཀྱི་སོ་ནམ་ཡར་རྒྱས་བཏང་ཡ། དེ་དང་འབྲེལ་བའི་གི་ད་གཞིས་ཆགས་སྤྱི་ཡོངས་ནང་ལ་ཡ་ཅིག་དེ་རིང་འཆར་གཞི་ཞིག་གླེང་ཞིག་བྱས་ནས་ལོ་གཅིག་གཉིས་མཚམས་ནས་ཡལ་འགྲོ་ཡ་དེ་འདྲ་མ་ཡིན་པ། ད་དེ་རིང་ཅིག་འཆར་གཞི་དེ་ཚད་དང་ལྡན་པ་ཞིག་ལས་བྱས་བྱས་ནས་དེ་རིང་འཆར་གཞི་ལས་བཞག་པ་དེ་གི་ལོ་40་50་གི་རིང་ལ་ཡ་གང་ལྟར་འོ་མ་དང་མ་སོང་མུ་མཐུད་ཞུ་ཡ་ཡོད་བསྡད་པ་ཅིག་ད་དེ་འདྲ་ས་ཁུལ་སོ་སོའི་ནང་ལ་ག་རེ་ག་རེ་ག་རེ་བྱེད་དགོས་འདུག་དེའི་ཐོག་ལ་དགོངས་པ་བཞེས་དགོས་རེད། ཅེས་དེ་མངགས་ཡོད་རེད། དེ་རིང་ད་བྱང་ཁུལ་གྱི་ཐོག་ནས་དམིགས་བསལ་འགན་འཁྱེར་བའི་ཐོག་ནས་ཡང་ངས་ད་ལྟ་ས་ཁུལ་བོད་མིའི་གཞིས་ཆགས་ཁག་ཡོད་བསྡད་པ་དེ་བྱང་ཕྱོགས་ཁུལ་གྱི་དེ་སྡེ་ཚན་གཅིག་བྱས། ཡུ་པི་དང་ད་ལྟ་ཧི་མ་ཅལ་ནང་ལ་ཡོད་བསྡད་པ་དེ་སྡེ་ཚན་གཅིག་བཟོས། ད་དེ་རྡ་རམ་ས་ལ་ཚོགས་དགོས་ན་འདྲ། ཕ་གི་ལྡི་ལི་ལ་ཚོགས་དགོས་འདུག་ན་དེ་གཅིག་ད། ད་དེ་ནས་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དེ་སྦེང་ལོར་འདྲ་གཅིག་ལ་ཡ་སྡེ་ཚན་འདྲ་གཅིག་བྱས། ད་དེ་ནས་བྱང་ཤར་ཁུལ་ལ་ཡ་ཏི་ཛུ་མེའོ་ཀ་ཏོ་ཁང་གསུམ་དེའི་རིགས་དེ་ས་ལུ་སྒར་སུ་དང་གཅིག་སྒང་ལ་ཡ་སྡེ་ཚན་གཅིག་བཟོས། ད་དེ་ནས་ད་ལྟ་དེ་རེད། ཨོ་རི་ས། མན་པཊ། བྷན་དཱ་ར། འོ་ད་དེ་ནས་བལ་ཡུལ་ཚུར་ཡོང་མཁན་དེ་ཚོའི་རིགས་དེ་ཆ་ཚང་ས་ལུ་སྒར་སྡེ་ཚན་ནང་བླུགས་བྱས། ད་སེན་ཊར་བཞི་བཙུགས། སེན་ཊར་བཞི་བཙུགས་བྱས་ནས་སེན་ཊར་བཞིའི་གི་ནང་ལ་ཡ་དེ་རིང་ད་བྱང་ཁུལ་གྱི་ལས་བྱེད་ཚོ་ས་གནས་ཁག་བཞི་ལ་མར་ཕེབས། ས་གནས་འགོ་འཛིན་དང་དེའི་གི་པྲོ་ཇེཀ་ཨོ་ཕི་སར་ཚང་མ་ས་གནས་དེའི་ནང་ལ་ཚོགས་ཡོང་གི་རེད། དེ་ཚོགས་པའི་སྒང་ལ་ད་དེ་རིང་གི་USAID་ས་ཡ་23་གི་བེད་སྤྱོད་བྱེད་སྟངས་འཆར་གཞི་བཟོ་སྟངས་དེ་ག་འདྲ་ག་འདྲ་ག་འདྲ་བཟོ་དགོས་རེད། དེ་ཆ་ཚང་ད་ཟབ་སྦྱོང་དང་མ་སོང་གནང་ཡ་རེད། དེ་གནང་ཚར་བའི་རྗེས་ལ་ཡ་ཨ་ནི་ས་གནས་འགོ་འཛིན་དང་པྲོ་ཇེཀ་ཨོ་ཕི་སར་ས་གནས་ལ་མར་ལོག་ལོག་བྱས་ནས་ས་གནས་འགོ་འཛིན་གྱི་འཆར་གཞི་བཟོས་ཞེ་པོ་བྱེད་ཡ་ག་མ་རེད། ས་གནས་འགོ་འཛིན་དེ་ད་ལོ་གཉིས་གསུམ་མཚམས་ནས་འཁྱུར་འགྲོ་ཡ་ཞིག་རེད། ད་སི་ཊེག་ཧོལ་ཌར་གཙོ་བོ་དེ་སུ་ཆགས་བསྡད་ཡོད་རེད་ཟེར་ན་མ་གི་ས་གནས་རང་གཙུག་ཏུ་བཞུགས་བསྡད་མཁན། ད་དཔེར་ན་ས་གནས་གྲོས་ཚོགས་རེད་བ། ཁྲིམས་ཞིབ་ཁང་། ད་ཁྲིམས་ཞིབ་ཁང་དེ་ཚོའི་ནང་ཡོང་དགོས་མེད། དགོན་སྡེ་གྲྭ་ཚང་། ད་ག་ནང་བཞིན་ད་གཞོན་ནུ་བུད་མེད། ད་ག་ནང་བཞིན་ད་ཅིག་གི་མཉམ་འབྲེལ་གྱི་ཚོགས་གཙོ། མཉམ་འབྲེལ་ཁག་མང་པོ་ཡོད་རུང་། ད་དེ་ཚོའི་རིགས་དེ་སི་ཊེག་ཧོལ་ཌར་གཙོ་བོ་དེ་ཚོ་ཆགས་བསྡད་ཡོད་རེད། ད་ཁོ་རང་ཚོའི་གི་ས་གནས་དེའི་ནང་ལ་ཡང་མ་འོངས་པའི་གི་ད་རྒྱུན་རིང་པོ་ཅིག་གང་ལྟར་འབྲས་བུ་ཟ་བྱས་ཡོང་ཡག་གི་ལས་གཞི་ད་ག་རེ་ག་རེ་ག་རེ་བྱེད་དགོས་རེད། ཁོ་རང་ཚོའི་འགན་འཁྱེར་བའི་ཐོག་ནས་ཡང་ད་བྷི་རེན་སི་ཊོརམ་བྱེད་བྱས་ནས་འཆར་གཞི་གླེང་དགོས་ཀྱི་ཡོད་རེད། དེ་འཆར་གཞི་གང་བཟོས་བཞག་པ་དེ་ས་གནས་ད་ཁག་40་ཞེ་གྲངས་ཀྱི་དེ་མཐའ་མའི་དབུས་ནང་སྲིད་ལས་ཁུངས་སླེབས་ཡོང་གི་རེད། ནང་སྲིད་སླེབས་ཡོང་པའི་སྒང་ལ་ད་ནང་སྲིད་བྱང་ཁུལ་ང་ཚོ་གོ་བསྡུར་གནང་བྱས་བྱས་ནས་ད་འཆར་གཞི་ཚད་དང་ལྡན་པ་ཅིག་2017་ནང་ལ་སུ་རེད་འདུག་གཞིས་ཆགས་ད་ལྔ་དྲུག་བདུན་ག་ཚོད་ཆགས་ཀྱི་འདུག་དེ་འདྲའི་གཅིག་ལ་ཡ་ང་ཚོ་གི་ད་ད་ལྟ་ས་ཡ་23་ནས་ཡ་ལོ་དང་པོའི་གི་རོགས་པ་དེ་བསྡད་བྱས། ད་དེ་ནས་གཉིས་པ་དེ་ཡ་ཨ་ནི་2018་ནང་ལ་འགོ་བཙུགས། དེ་ནས་19་ནང་ལ་བྱས། གང་ལྟར་ལོ་བཞིའི་ནང་ལ་ཡ་པྲོ་ཇེཀ་དེ་ཆ་ཚང་ཞུ་ཁྲིད་དགོས་ཀྱི་ཡོད་རེད། དེ་འདྲ་གཅིག་ལས་གཞི་འགྲོ་དུས་ད་འདི་ང་ཚོ་ད་རིང་གལ་ཆེན་པོ་ཞེ་པོ་བརྩིས་བྱས་བྱས་ནས་ ས་གནས་འགོ་འཛིན་ཚང་མའི་ཐོག་ལ་ཡ་ད་སྔོན་ཚུད་རང་ནས་ད་ཀླད་པ་དཀྲུག་དགོས་ཡ་དཀྲུག་བྱས་བྱས་ནས་གྲ་སྒྲིག་བྱས་བྱས་ནས་དེ་བྱས་བྱས་ནས། ད་ནང་དུ་ལས་ཀ་དེ་འདྲ་ཞིག་གང་ལ་འགྲོ་བསྡད་ཡོད་རེད། ལགས་སོ། ཐུགས་རྗེ་གནང་། ད་རིང་མཛད་བྲེལ་རྐྱེན་པས་ཨ་ནི་ང་ཚོའི་དུས་ཚོད་གནང་བ་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན་གོ། འདི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་ཞུས་ཚར་བ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་TibetOnline.tv་དང་། YouTube་ནང་དུ་Tibet TV་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ད་ནང་བཞིན་tibet.net་དང་བོད.asia་ཤི་ཙང་ཊི་org་བཅས་དྲ་ཚིགས་ཐོག་ནས་ཀྱང་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། ངས་བདུན་ཕྲག་གཅིག་སྟེ་བོད་ཟླ་8་པའི་ཚེས་21་ནས་ཚེས་27་བར་དང་སྤྱི་ཟླ་10་པའི་ཚེས་21་ནས་27་བར་གྱི་བདུན་གཅིག་གི་ཚེས་ཆ་བཟང་ངན་དང་རྩིས་འབྲས་གལ་ཆེ་ཁག་སྙན་སེང་ཞུ་རྒྱུ་ཡིན། བོད་ཟླ་8་པ་ནི་བོད་ལུགས་ལོ་ཐོ་ལྟར་ན་ཟླ་ནག་ཡིན་པས་ལས་དོན་གལ་ཆེའི་རིགས་མ་གནང་གོང་དེ་ཡི་གཏོར་བཅོས་བྱེད་གལ་ཆེ། གཏོར་བཅོས་ནི་མཇལ་དར་གཙང་མ་གནམ་ལ་འཕྱར་བ་དང་དེ་བཞིན་མར་དཀར་པོས་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར། པགས་ཀྱི་ལོང་གུ་ཞིག་བཟོས་ཏེ་དེའི་སྟེང་དར་ཚོན་མདོག་སྣ་ལྔ་བཏགས་པ་སོགས་བྱེད་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་པ་ཡིན་ན་ཟླ་ནག་གི་ངན་འབྲས་ལྡོག་ཐུབ་ཀྱི་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་གནས་མཆོག་ནི་ལྷོ་རུ་འཁེལ་བཞིན་འདུག་པས་དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། ལྷག་པར་དུ་བོད་ཚེས་27་ནས་བུམ་སྟོང་ཕྱོགས་ནུབ་ཏུ་འཁེལ་བཞིན་འདུག་པས། དེ་དུས་དེ་ཕྱོགས་སུ་གལ་ཆེའི་ལས་དོན་གཉེར་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན་ཅིང་། དམིགས་བསལ་ཆང་སའི་དགའ་སྟོན་སོགས་བྱེད་སྐབས་ཕོ་མོའི་བཞུགས་གྲལ་ལྷོ་ཕྱོགས་སུ་གཏད་མི་རུང་བ་ཡིན། གལ་སྲིད་ཕྱོགས་དེ་གར་ལས་དོན་སོགས་མ་གནང་ཀ་མེད་ཡིན་ཚེ། བུམ་སྟོང་གི་གཏོར་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ནས་བདུན་ཕྲག་འདིའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གསུམ་དང་འབྱུང་འཕྲོད་ངན་པའི་ཚེས་གྲངས་བཞི་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གསུམ་པོ་ནི། བོད་ཟླ་8་པའི་ཚེས་22་རེས་གཟའ་སྤེན་པ་དང་སྤྱི་ཚེས་22། བོད་ཟླ་8་པའི་ཚེས་23་རེས་གཟའ་ཉི་མ་དང་སྤྱི་ཚེས་23་དང་། བོད་ཟླ་8་པའི་ཚེས་27་རེས་གཟའ་ཕུར་བུ་དང་སྤྱི་ཚེས་27་བཅས་རེད་འདུག་དེ་ནས་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་བཞི་པོ་ནི། བོད་ཟླ་8་པའི་ཚེས་21་རེས་གཟའ་པ་སངས་དང་སྤྱི་ཚེས་21། བོད་ཟླ་8་པའི་ཚེས་24་རེས་གཟའ་ཟླ་བ་དང་སྤྱི་ཚེས་24། བོད་ཟླ་8་པའི་ཚེས་25་རེས་གཟའ་མིག་དམར་དང་སྤྱི་ཚེས་25་དང་། བོད་ཟླ་8་པའི་ཚེས་26་རེས་གཟའ་ལྷག་པ་དང་སྤྱི་ཚེས་26་བཅས་བཞི་པོ་རེད་འདུག་གཞན་ཡང་། སྨན་པས་རྟགས་གསལ་རིགས་གནང་དགོས་ཚེ་བདུན་དེའི་བོད་ཚེས་22་རེས་གཟའ་སྤེན་པ་དང་བོད་ཚེས་25་རེས་གཟའ་མིག་དམར་གཉིས་པོར་བསྲེག་ཚེས་འཁེལ་བཞིན་འདུག་པས་དེ་དོན་ཡིད་གཟབ་ཡོད་པ་ཞུ་བ་དང་། དེ་བཞིན་ནད་པའི་བླ་གནས་གང་གལ་བཅས་ལ་ཡང་ཐུགས་སྣང་བྱེད་རྒྱུ་གལ་གནད་ཆེ་བ་ཡིན། གཞན་ཡང་བསྲེག་ཚེས་ཀྱི་གཏོར་བཅོས་སུ་མར་དཀར་གསུར་བཏང་བ་དང་། རེས་གཟའི་ཁམས་དང་མཐུན་པའི་དར་འཕྱར་ན་ངན་འབྲས་འགྲིབ་ཐུབ་ཀྱི་ཡོད། དེ་རྗེས་བོད་ཚེས་25་རེས་གཟའ་མིག་དམར་དང་སྤྱི་ཚེས་25་ཉིན་དྲང་སྲོང་ཡན་གོང་འཁེལ་བཞིན་འདུག་པས། བག་མའི་ལས་དང་འགྲོ་འདུག་ཅི་ཡང་འཛེམ་པ་གཅེས་ཅེས་གསུངས་པ་བཞིན། ལས་དོན་གལ་ཆེའི་རིགས་འགོ་འཛུགས་བྱེད་རྒྱུར་ཉེན་པས་འཛེམ་པ་གནང་ན་བཟང་། གལ་སྲིད་དེ་ལྟར་གནང་དགོས་རིགས་ནས་ཡན་གོང་ལྡོག་ཐབས་སུ་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་ས་ས་དང་ལོ་ཐོ་ཞེས་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་དེ་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཇི་ལ་མཎྜལ་ལ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བཅས་པའི། མཚན་ངན་གནོད་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ལྡོག་ཐུབ་ཀྱི་ཡོད། དེ་རྗེས་བོད་ཚེས་26་རེས་གཟའ་ལྷག་པའི་ཉིན་ཆུ་ཚགས་ཀྱི་ཉི་མ་ཡིན་པས། འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་གནང་གལ་ཆེ་བ་དང་། ངེས་པར་དུ་འགྲོ་དགོས་རིགས་ནས་གཏོར་བཅོས་གནང་གལ་ཆེ་བ་ཡིན། གཏོར་བཅོས་ནི་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོར་བཅོས་བྱས་ན་ངན་འབྲས་ལྡོག་ཐུབ་ཀྱི་ཡོད། ལྷག་པར་དུ་ཞིབ་ཕྲའི་ལེགས་ཉེས་ལ་སོགས་ནི་ཉིན་རེའི་རྩིས་འབྲས་སུ་གསལ་བས་དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། ལས་དོན་གལ་ཆེའི་རིགས་འགོ་མ་བཙུགས་གོང་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་ལ་ཡང་དོ་སྣང་དགོས་གལ་ཆེ་བ་ཡིན་པས་དེ་དོན་ཐུགས་སྣང་ཡོད་པ་ཞུ། ཐུགས་རྗེ་ཆེ།